Hey guys, བཀྲ་ཤིས་བདེ་ལེགས་everyone and welcome back to my channel. ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ལ་ང་ཁ་སང་ག་རེ་ལྡི་ལི་ནས་སླེབས་པ་ནས་བྱས་ནས་ང་བསྡད་པ་འདུག་དོ། བི་ཌིའོ་བཟོ་ཡས་རག་མ་སོང་ལ་ང་ག་ཅི་ད་ཡོ། ཨ་ནི་ད་སྤྱི་བཏང་གི་ད་སྔོན་མ་ཡོད་བཟོ་ཡས་བཟོས་ཡིན་ངས་ད་ལྡི་ལི་to ཀཏ་མན་ཌུ་ག་ཅི་ཡོ། འོ་འདི་བཟོས་ཡོད་རེད། ཨ་ནི་ཅི་བཱས་ནང་རང་སླེབས་ཡིན་ཁ་ཐུག་རང་ཡོ། ཨ་ནི་ཧ་གོ་ཡ་ད་བཱས་ནང་ཕ་ནས་འཛུལ་ན་དགོང་དག་སང་ཉིན་དགོང་དག་དེ་ལ་སྐྱེལ་གྱི་འདུག་ཡོ་ཁོང་ཚོ་ཡིས། ཨ་འདི་འདྲ་བོ་རང་རེད་ཤག་གཅིག་པ་གཅིག་རྐྱང་། ཨ་འདི་རྗེས་ལ་ཨ་ནི་ང་ཚོ་ག་རེ་དེང་སང་ག་རེ་ཤི་འཕགས་པ་ཤིང་ཀུན་ལ་བབས་ཀྱི་འདུག་བཱས་དེ། ཨ་ནི་ཕར་རང་ང་ཚོ་ཁང་པ་ལ་ནི་དེ་ཡིན་པ་མཚན་གཅིག་ད་འོ་འདི་ནས་ངས་ག་ཅིག་བི་ཌིའོ་འགོ་ཚུགས་རེད། ཨ་ནི་ད་ཚང་མ་ལ་ངས་ག་ཅིག་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ད་ངས་འདི་ནང་ལ་ཡང་མིག་སབ་ག་ཅིན་བྱེད་ཀྱི་ལབ་ན་ཡང་སྐད་ཆ་རོབ་ཙམ་ལབ་བཞག་ཡོད་ཁྱེད་རང་ཚོ་ལ། ངས་ག་ཅི་ཅེ་ནལ་གཞན་པ་དེ་ལ་ཡང་དཀའ་ངལ་ཏོག་ཙམ་འཕྲད་སོང་། ཨ་ནི་འོ་འདི་བྱས་ནི་ད་ང་འོ་འདི་བཟོ་ཡས་མེད་ཡོ། ཨ་ནི་ང་རང་མཉམ་དུ་ཨབ་སོ་ཡས་དེང་གི་མི་འདུག་ཡོ། ས་ཡི་ལས་ལས་ཀ་བྱེད་ཡང་དེ་ཨ་འདྲའི་ཁ་ལག་ག་ཅིག་བཟོས་ང་། ཨ་ནི་འོ་འདི་ལ་དགོངས་པ་མ་སོང་། ཚང་མ་ལ་དགོངས་པ་མ་སོང་རོགས་བྱེད་ལབ་ཡས་ཡིན། ཨ་ནི་ཚང་མ་ལ་ད་མ་འོངས་པ་ང་འདི་ནང་རང་བླུག་དགོས་བསམ་སོང་ཡོ། འདི་ནང་མཚམས་མཚམས་ང་མང་ཆེ་ད་ང་རེ་སི་པི་རང་བླུག་ཡས་ཡིན། ད་ལྟ་འདྲ་བོ་ཆ་བཞག་ན་ང་རང་ཏིས་འཁྱམ་ག་འདྲ་བོ་སླེབས་ཡིན། ཨ་ནི་འོ་འདི་བྱས་ངས་ཏིས་བི་ལོག་བླུག་ཡས་ཡིན། ཨོ་ཁེ། ཨ་ནི་ད་འདི་ནང་ལ་ད་ལྟ་ང་བལ་ཡུལ་སླེབས་ཏེ་ཨ་ནི་ད་བལ་ཡུལ་ག་ཅིག་དམིགས་བསལ་ཁ་ལག་དེ་ཚོ་ང་ཏིས་སྦྱང་དགོས་བསམ་སོང་། ད་ང་ཏིས་ཧི་མ་ལ་ཡན་རིགས་དང་ཨ་ནི་བོད་པ་ག་ཅིག་ཁ་ལག་ཏིས་ང་སྦྱང་དགོས་བསམ་སོང་། ཨ་ནི་ཁྱེད་རང་ཚོས་ཡང་ཨ་འདི་ཁ་ལག་ཏིས་སི་པེ་ཤལ་འདྲ་བོ་ཤེས་ཀྱི་ཡིན་ན་ཨ་ནི་གུ་ཅིག་ང་ལ་ལབ་རོགས་བྱེད་ཨ། ཀོ་མེན་ལ་བཞག་རོགས་བྱེད། གལ་སྲིད་ཁྱེད་རང་ཚོ་བལ་ཡུལ་ནས་ཡིན་ན། ད་ང་ཏིས་ཁ་ལག་དེ་ཚོ་ཏིས་ཨེགས་པི་ལོར་བྱེད་དགོས་བསམ་སོང་། ཨ་ནི་མཉམ་དུ་ང་རང་ཏིས་ལས་ཀ་ཡོད། ཨ་ནི་ལས་ཀ་མཉམ་དུ་མཉམ་དུ་བྱུང་ན་ཨ་ནི་ང་རང་འོ་འདི་ཚོ་བྱེད་ཡིན། ཨ་ནི་ང་ཁ་སང་ནས་དེ་ལ་བོད་ཐུག་ལབ་ཡས་ཅིག་འདུག་ཡོ། འོ་འདི་ངའི་གྲོགས་མོ་དེ་ཚོ་ལབ་སོང་ཡོ། བའོ་ད་ལ་ཡོད་རེད་ལབ་སོང་ཡོ། འོ་འདི་འཚོལ་དེ་ཡིན། ཨ་ནི་འོ་འདི་ག་པར་ཡོད་རེད་ནི་གལ་སྲིད་ཁྱེད་རང་ཚོ་ཧ་གོ་ན་གུ་ཅིག་ཀོ་མེན་ནང་བྲིས་རོགས་བྱེད་ཨ། ད་ང་ཁ་སང་ནས་བའོ་ད་ཐེངས་མ་གཅིག་སླེབས་ཡིན། ཨ་ནི་སྐོར་ར་རྒྱག་ཡིན་ཡོ། དེ་དུས་འཚོལ་ཡིན་རག་མ་སོང་ཡོ་ང་ལ། ཨ་ནི་ད་ཁ་པ་ར་པ་ར་འཛུལ་དགོས་རེད་ལབ་སོང་། ད་མིང་དམིགས་བསལ་གྱི་ཨ་འདི་ཟ་ཁང་དེ་ལ་དམིགས་བསལ་གྱི་མིང་འདྲ་བོ་དུ་ཡོད་མ་རེད་འདྲ་བོ་ལབ་ཡི་འདུག་ཡོ། བོད་ཐུག་འདྲ་བོ་ཞིམ་པོ་དཔེ་ཡོད་རེད་ལབ་སོང་། བོད་ག་ཅིག་ཡོ། ད་ང་འོ་འདི་ཐེངས་མ་གཅིག་ཊ་རའི་བྱེད་དགོས་བསམ་སོང་། ཨ་ནི་ལབ་རོགས་བྱེད་ཨ། གལ་སྲིད་ཁྱེད་རང་ཚོ་ང་ཤེས་ན་ཡང་ཁྱེད་རང་ཚོ་ཤེས་ཀྱི་ད་ཧ་གོ་ཡ་རེད་ཤག་ཨ་ནི་ཡ། ཁ་སང་ངས་ད་དེ་རིང་ག་ཅིག་བི་ལོག་དེ་ངས་སྟོང་པ་མིན་ག་རེ། ཁ་སང་འཕགས་པ་ཤིང་ཀུན་སྐོར་ར་རྒྱག་རྒྱུ་དང་ཨ་ནི་ང་ཚོ་འཕགས་པ་ཤིང་ཀུན་ལ་ས་ཆ་ག་པར་དེ་ཡོད་འོ་འདིའི་སྐོར་ལ་ངས་ཏིས་བི་ཌིའོ་ཆུང་ཆུང་ཅིག་བཟོས་ཡིན། ཨ་ནི་འོ་འདི་ཀོན་ཊི་ནིའུ་བྱེད་རོགས་བྱེད། ད་འདི་རེད་ང་ཚོ་རུམ། འདི་ཌ་བལ་བེཌ་རེད། ཨ་ནི་སིང་གལ་བེཌ་ཅིག་འདུག་མི་གསུམ་ག་ཅིག་སའིཌ་ལ་ཊེ་བལ་འདུག་ཨ་ནི་འདི་ནས་ཝིན་ཌོ་ཆེན་པོ་ཅིག་འདུག་ཡོ། ད་ད་ལྟ་ད་ནག་པོ་འདྲ་རེད་ཤག་ཨ་འདི་ཤེལ་སྒོ་ཅིག་འདུག་དེ་དེ་བི་ཌིའོ་ཨེ་ཌིཊ་བྱས་ཡག་པོ་དེ་ལས་སོང་། མཉམ་དུ་ཁོང་ཚོ་ག་ཅིག་ཀི་ཅན་ཆུང་ཆུང་ཅིག་བི་འདུག་རོ། ད་ཀི་ཅན་དེ་བེད་སྤྱོད་བཏང་ཡས་ཡིན་ན། ཅ་ལག་དེ་མི་འདུག་ད་ཡིན་ནའི་ཤ་དེ་མི་འདུག་ཡོ། ཊི་ཝི་ལྟ་ན་ཊི་ཝི་འདུག་རུམ་འདི་ཤག 2500་རེད་ཤག་གལ་སྲིད་ཁྱེད་རང་ཚོ་རྗེས་མ་སླེབས་པ་ཡིན་ན། རུམ་འདི་མིང་ཁོ་རང་ཅོ་ཡིས་རེད་ཤག་ཡོ། འདི་བཱས་སི་ཊེན་ག་ཅིག་འགྲམ་རང་འདུག་འདི་ཡོ། བཱས་སི་ཊེན་ག་ཅིག་ཨོ་པོ་ཛིཊ་ལ་འདུག་ཡོ་འདི་འདི། ད་ད་ཤུ་སྐོར་ར་འགྲོ་ཡི་ལས་མི་དེ་ཚང་མ་ཉལ་རེད་ཤག་ད་ད། ཁྱེད་ཚོ་སུ་རེད་དེ་ནོ། ད་ང་ཚོ་རུམ་ག་ཅིག་ཕྱི་ལོགས་ཡུལ་སྟོན་གོ་ངས་ཁྱེད་རང་ཚོ་ལ། དེ་ཡུལ་ག་འདྲ་སྙིང་རྗེ་འདུག་དེ། གནམ་གཤིས་དུ་དཔེ་སྐྱིད་འདུག་ཡ། ད་ནི་དེ་ལ་ད་མ། རྒྱ་གར་ཟེར་ན་དེ་ལ་ད་ལྷ་ཡུལ་འགྲོ་རེད་ཤག་ཨ་ནི་འདི་བིལ་ཌིང་འདི་ད་ནི་བོད་པ་ཡོ། ཟ་ཁང་བཙུགས་ཡ་རེད་ལ་སི་གེསི་ཧའུ་སི་ཡོ། ཨ་མ། ག་བ། སྐོར་ར་ག་བ་སྐོར་ར། སྐོར་ར་ག་བ་ཁྱེད་ཚོ་གཉིས་སྐོར་ར་ག་བ་སྐོར་ར། སྐོར་ར་ག་བ་ཞུ་ལ་སི་ད་ད་གོ། ག་བ། ཚང་མ་ཏུ་རི་ཚོ་བས་ཉལ་བསྡད་འདུག་ར། ད་ང་རང་ཀོ་ཧྥི་ཅིག་བཟོས་ཡིན། ང་ནི་ཁྱེད་ཚོ་གཉིས་ཤིག་ཡར་ལངས་ནས་ཀོ་ཧྥི་ཊི་རེད་བསམ་སོང་། ག་བ་ཡོད། གཉིས་ཀ་ཏུ་རི་ཚོ་བས་ཉལ་བསྡད། देखो देखो, शक्ल देखो ये दोनों का। और मेरा कॉफी पीने का टाइम आ गया। Here is my coffee, it's ready. ये लो मम्मी जी, कॉफी। ཀ། ཚོ་ཤམ་བུ་ཅོག་ལ་སླེབས། དེའི་ནང་ལོགས་ནས་ཁྱེད་རང་ཚོ་སྨོན་ལམ་རྒྱག་ཤོག་ད་དེ་རིང་ང་ཚོ་གླིང་སྐོར་ཆེན་པོ་འདི་འགྲོ་ཡ་རེད། འོ་འདི་བྱས་ནས་ཡོ། ད་དང་ཤོས་ང་ཚོ་འདི་ནས་འགོ་ཚུགས་ཡིན་ཡོ། ད་དེ་ལ་སྐོར་ར་རྒྱག་ཨ་ནི། དང་པོ་འདི་སྐོར་ར་རྒྱག་ཚར་ན་ཨ་ནི་ང་ཚོ་ཕྱི་སྐོར་ར་རྒྱག་ག་འགྲོ་ཡ་ཡིན། འདི་ནང་ལ་ཆེ་མི་པར་ས་ཡོད་ རེད། འདི་ལ་ཆེ་མི་པར་ས་དེ་ལ་གཅིག་ཡོད་རེད། ཨ་ནི་སྒོ་འགྲམ་ལ་གཅིག་ཡོད་རེད། གེ་ཊི་འགྲམ་ལ་ཡོ། ང་ཚོ་སྨོན་ལམ་རྒྱག་ཤོག་ང་ཚོ་ཧ་གོ་གི་ཡོད་ཀྱི་རེད། དེ་བ་དེ་ནས་ཡིན་ན། ད་དེ་ལ་ཚར་ན་ཨ་ནི་ང་ཚོ་ཕྱི་སྐོར་ར་དེ་འགོ་ཚུགས་ཡོད་ད་ཡོ། ད་ཕྱི་སྐོར་ར་དེ་དཔེ་ཆེན་པོ་ཡོད་རེད། ཡང་སྐོར་ར་རྒྱག་ཡ་ལ་ཡོ། ད་དེ་རིང་མི་གཅིག་གྲོངས་ཤག་ཡ། ནང་པ་གཅིག་གྲོངས་ཤག་སུ་གྲོངས་ཡིན་ན་ཧ་མ་སོ་ཡ། མ་ནི་བས་མིན། ཨ་ནི་ཚང་མ་ལ་སྐྱིད་པོ་བྱིན་ཤོག་ཅེས་ད། ཉི་མ་གཅིག་ང་ཚོ་ཡང་འདྲེ་གྲོངས་ཀྱི་ར། ད་མ་གྲོངས་ཡིན་ངེས་ལ་སོ་སོ་སྐྱིད་པོ་བྱིན་ནི་སེམས་པ་ལྷོད་ལྷོད་བྱིན་ཤོག་ཨ། དེ་སྙིང་རྗེ་སྤུ་གུ་ཅིག་ནད་པ་ཆགས་ཤག་དེ་ལམ་ཁ་གི་མ་ལོག་རང་རྐང་པ་སེམས་ནི་དེ་དེ་ཤི། ད་ང་ཚོ་འཕགས་པ་ཤིང་སྨན་ག་ཅིག་ག་རེ། སྐས་འཛེག་རིང་པོ་དེ་འཛེགས་དེ། ཁོང་ཚོ་ཡར་ཡར་སླེབས་ཚར་ཤག་ཨ་ཡོ་ཡ། ད་ཕའི་ནལ་ལི་ང་ཚོ་གང་སླེབས་སོང་། ད་བལ་ཡུལ་གནམ་གཤིས་འདི་རེད་ཤག་ད་ནི་གནམ་གཤིས་ཏིས་ཐང་འདུག་བསམ་ན་ཡང་ཏིས་ཆར་པ་རྒྱག་གི་འདུག་ར། ཧ་ཡ། ཨ་མ་དབུགས་ས་གི་ས་གི་སྒང་ལ་སླེབས་ཚར་ཤག་ད་དེ་གངས་རྩེ་ཏོག་སྒང་ནས་འདི་མཐོང་གི་རེད་དེ། ཡུ་པའི་སྙིང་རྗེ་མཐོང་གི་རེད་དེ། ད་ངས་དེ་ཕོན་ནས་རྒྱག་ར་འོང་དེ་ཞེ་དྲག་གཙང་མ་མཐོང་གི་མི་འདུག་ཡོ། ཨ་ནི། ད་དེ་རིང་ཡུལ་གྲུ་དེའི་ནང་ད་རང་འགྲོ་ཡིན་ཡོ། ད་དེ་བར་དུ་རང་ཡིན་ང་ག་ཅི་ཡོ། ཁ་ཅིག་ལ་ན་ང་ད་ནི་བེ་ཊི་རི་མི་འདུག་མཉམ་དུ་ང་ཚོ་དེ་ག་རེ། སྐོར་ར་རྒྱག་ཨ་ནི་ནང་ག་རེ་གོམ་པ་འགྲོ་རྗེས་ཨ་ནི་དེ་ལོག་འགྲོ་ཡ་ཡིན། ཨ་ནི་ཚང་མ་ལ་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི། Thank you so much for watching my video and we'll see you in next video. Not recipe actually.